ལྟ་ཨོ་སི་ཀྲོ་ལི་ཡ་ལ་བསྡད་པའི་གངས་སེང་ཟེར་མཁན་མི་ཆབ་སྲིད་བཙོན་པ་གི་མིང་ཅིག་འཁྱེར་བྱས་ཨོ་སི་ཀྲོ་ལི་ཡ་ལ་བསྡད་བྱས་ང་རང་ཚོ་གི་ལྟ་བའི་མིག་ཁོ་བའི་སྙིང་ལ་ཡ། དེ་འདྲའི་ཚིག་རྩུབ་པོ། དེ་འདྲའི་སྡུག་ཅག་ཅིག་རྒྱ་མི་གིས་ལབ་ཡོད་མ་རེད་ཟེར་ལབ་ཡ་ཡིན་ད། སོང་ཙང་། འདི་ལ་ཡང་ང་རང་ཚོ་དབུ་ཁྲིད་ཀྱིས་ང་ཚོའི་དབུ་ཁྲིད་བདམས་དུས་སྒང་ལ་ངས་འཇོན་གྱི་ཡོད་ངས་བྱེད་ཐུབ་ཀྱི་ཡོད་ཟེར་ལབ་ཡར་སླེབས་ཀྱི་ཡོད་རེད། འདི་ལ་ག་རེ་བྱེད་བཞག་ཡོད་ཟེར་ད་ལྟ་བར་དུ་ག་པར་སླེབས་སོང་ཟེར་ད། ཨོ་སི་ཀྲི་ལི་ཡ་ད་ཁ་སང་ཉེ་བའི་ཆར་ཨ་ནི་སྐྱབས་མགོན་རིན་པོ་ཆེ་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་རེད། དེའི་ཐོག་ལ་མཚན་སྨད་ཤུགས་ཆེན་པོ་གནང་བ་དེ་ང་ཚོ་ཚང་མས་ཀྱི་ཧ་གོ་གི་ཡོད་རེད། ཨ་ནི་གྲོས་ཚོགས་ནང་ལ་ད་གཙོ་བོ་བཀའ་ཤག་རེད། བདེ་སྲུང་བཀའ་བློན་རེད། དེ་ཚོའི་ཐོག་ལ་ཨ་ནི་ལན་རྒྱག་ཡོད་རེད། དེའི་རྗེས་སུ་གྲོས་ཚོགས་ཚར་ནས་བཀའ་ཤག་གི་ཐོག་ནས་ཨ་ནི་དེ་གི་ཚོགས་ཆུང་ཅིག་བཙུགས་བྱས་ནས་ཨ་ནི་གསར་འགོད་གསལ་བསྒྲགས་གནང་ཡོད་རེད། དེའི་ཐོག་ནས་ད་ལྟ་ག་པར་སླེབས་པ་རེད། ག་འདྲ་ཆགས་ཡོད་ཟེར་ཡ་དེ་ལན་རྒྱག་ཐུབ་ཡ་གང་མི་འདུག་དེ་ཡིན་ན་ད་དེའི་གི་ལས་དོན་འདྲ་བོ་དེ་ལས་རིམ་དེ་འགྲོ་བསྡད་ཡོད་རེད། དེ་གྲུབ་འབྲས་དེ་ཚོ་ཕལ་ཆེར་ད་ཁ་སང་བདེ་སྲུང་བཀའ་བློན་གྱིས་ཨ་ནི་རྗེས་མའི་གི་གྲོས་ཚོགས་སྐབས་སུ་ཨ་ནི་གྲོས་ཚོགས་ནང་ལ་སྙན་སེང་ཞུ་གི་ཡིན་གསུངས་པ་ནང་བཞིན་ཏན་ཏན་སྤྱི་ཟླ་གསུམ་པའི་གྲོས་ཚོགས་ནང་ལ་རྣམ་པ་ཚོ་ཏན་ཏན་སླེབས་ཀྱི་རེད་བསམ་གྱི་འདུག།